བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2138བོད་ཟླ་12པའི་ཚེས་29། ཕྱི་ལོ་2012ལོའི་ཟླ་བ་2པའི་ཚེས་20གཟའ་ཟླ་བའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་ཚེས་19ཉིན་བོད་འཛམ་ཐང་བར་མ་ཡུལ་ཚོའི་སྡེ་བའི་ནང་མནའ་གྲོལ་ཞེས་པའི་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་སྐུ་གྲོངས་པའི་གནས་ཚུལ་ཐོན་འདུག་འདི་ག་གནས་ཚུལ་མཁོ་སྤྲོད་གནང་མཁན་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་དོན་ལ། ད་ལྟའི་ཁ་སང་ཉིན་གུང་འདི་ནས་ཕལ་ཆེར་ཆུ་ཚོད་དང་པོ་དང་ཕྱེད་ཀ་འདྲ་བོ་རེད། དེ་འདྲ་ཅིག་ནས་མི་ནས་སྤོ་ནང་ནས་ཡར་ཁ་པར་འབྱོར་བྱས། ད་འཛམ་ཐང་རྫོང་ནས་རེད། ཨ་ནི་རང་ལུས་མེ་སྲེག་བྱུང་བ་གི་དེ་ནས་གནས་ཚུལ་བྱུང་བཞག་ཟེར་འདུག་ད་ལྟའི་གནས་ཚུལ་དང་པོ་འབྱོར་ཡ་དེ་དེ་འདྲ་ཅིག་ནས་འབྱོར་བཞག་ཨ་ནི་ཁོ་ཚོས་བྱས་ཡ་ཡིན་ན། ད་བོད་ནང་གི་ཕལ་ཆེར་ཉིན་གུང་ཆུ་ཚོད་12ཡིན་དོ་ཡིན་ས་རེད། ད་དེ་ཆུ་ཚོད་ཏག་ཏག་དེ་ཏག་ཏག་དངོས་གནས་དེ་ད་བཤད་ཐུབ་མི་འདུག་ཡིན་ནའང་12ཡིན་དེ་རེད། ཨ་ནི་ཁོ་འཛམ་ཐང་རྫོང་བར་མ་ཡུལ་ཚོ་དང་ནི་ད་དགོན་པ་གཉིས་ཀ་ཕལ་ཆེར་དེ་འཛམ་ཐང་དགོན་པ་དང་དེ་གཉིས་མཉམ་དུ་འཁྲིས་བསྡད་ཡོད་རེད། ཨ་ནི་དེ་གཉིས་ཀྱི་སུམ་མདོ་འདུས་མདོ་འདྲ་བོ་ཅིག་མི་མང་པོ་ཚོགས་ས་ཅིག་ཡོད་རེད། ཨ་ནི་ས་གནས་དེ་ག་རང་ལ་ཨ་ནི་ཁོང་གི་རང་ལུས་མེ་སྲེག་བཏང་རྗེས། ས་གནས་དེ་ག་ནས་ཨ་ནི་ཁོ་ད་ཅིག་སྐུ་གྲོངས་ཡོད་གི་འདི་ནས་གནས་ཚུལ་ཐོན་འདུག་ཨ་ནི་སྐབས་དུས་དེ་ལ་ཅིག་ས་གནས་ཀྱི་ཅིག་ཉེན་རྟོག་དམག་མི་དང་ད་སྤྱི་ཟླ་ཉེན་རྟོག་སྤྱི་ཟླ་དང་པོ་ད་རེས་26ནས་ཅིག་ད་ཅིག་ཉེན་རྟོག་པ་མང་པོ་ཅིག་འགྲེམས་འཇོག་བྱས་བསྡད་ཡོད་དེ་ད་ངོ་མ་ནས་ད་ཅིག་བཤད་བསྡད་ཡ་དེ་རེད། ཨ་ནི་དམག་མི་དང་ཉེན་རྟོག་པ་འབྱོར་ནས་ཨ་ནི་ཁོང་གི་ད་སྐུ་ལུས་ལ་མེ་འབར་བསྡད་ཡ་དེ་མར་བསད་ཡ་དང་ཨ་ནི་ཁོང་ཅིག་བཙན་འཕྲོག་བྱེད་ཡ་གི་དེ་ནས་ཐབས་ཤེས་བྱས་འདུག་ད་ཡིན་ན་ཡང་ད་ས་གནས་ཀྱི་མི་མང་དང་ཨ་ནི་དགོན་པ་ནང་ནས་གྲྭ་བ་མང་པོ་འབྱོར་རྗེས་ཨ་ནི་ཁོང་གི་ཕུང་པོ་དེ་ཕར་ཁྱེར་མ་བཅུག་པ་དེ་དང་ཨ་ནི་ད་ཁོ་རང་གི་དམིགས་ཡུལ་ནང་བཞིན་གྱི་འགྲུབ་ཐུབ་པ་གི་ཆེད་དུ་ཨ་ནི་སྐུ་ལུས་མེ་སྤར་ཡ་དེ་ཡང་མ་བསད་ཡ་གི་ཅིག་ཨ་ནི་ཐབས་ཤེས་བྱས་བྱས་ཨ་ནི་དེ་འདྲས་ཅིག་གི་གནས་ཚུལ་ད་དང་པོ་བྱུང་སྟངས་དེ་དེ་འདྲས་འདྲ་བོ་ཅིག་རེད། ས་གནས་དེ་ད་ད་ལྟ་རང་གོང་ནས་ཞུ་ཡ་དེ་རེད། འཛམ་ཐང་ཨ་ནི་བར་མ་ཡུལ་ཚོ་གི་མངའ་ཁོངས་ལ་ཨ་ནི་ད་གྲོང་སྡེ་དྲུག་པ་ཟེར་གི་འདུག་ད་ཁོ་རང་ཚོ་གྲོང་སྡེ་དྲུག་པ་ཟེར་ན་འགྲིག་གི་འདུག་ཡང་ན་ཆོས་རྗེ་ཚོ་བ་ཟེར་གི་འདུག་ཨོ་ས་གནས་དེ་ནས་རེད། ཨ་ནི་ཁོ་རང་གི་པཱ་ལགས་ཀྱི་མིང་ལ་ཞན་གཟིགས། ཨ་ནི་ཨ་མ་ལགས་ཀྱི་མིང་ལ་ཉང་མོ་ཟེར་གི་འདུག་ཨ་ནི་ཁོ་རང་གི་མིང་ལ་ནང་སྒྲོལ་རྒྱལ། ད་ལྟ་ལོ་18རེད་ཤག་ཨ་ནི་ཁོ་རང་ནང་མི་ལ་མཚོན་ན་སྤྱིར་བཏང་གི་ཨ་ནི་པཱ་ལགས་མ་ལགས་ཀྱི་ཨ་ནི་ཕྲུ་གུ་བརྒྱད་ཡོད་རེད། ཁོ་རང་ནང་མི་ལ། དེའི་ནང་ནས་ཁོ་ཕྲུ་གུ་ཨ་ནི་བཞི་པ་དེ་རེད་ཤག་ཁོ་ལས་ཆེ་བ་བུ་མོ་གཉིས་དང་བུ་གཅིག་བཅས། ཨ་ནི་ཁོ་རང་གི་ནང་མི་གི་གནས་ཚུལ་དང་ཨ་ནི་ས་གནས་དེ་འདྲས་ཅིག་རེད། ས་གནས་ཉེན་རྟོག་པས་མནའ་གྲོལ་ལགས་ཀྱི་ཕུང་པོ་བཙན་འཕྲོག་བྱེད་རྩིས་བྱས་འདུག་ཀྱང་འཛམ་ཐང་ཇོ་ནང་དགོན་པའི་གྲྭ་བ་མང་པོས་བཀག་ནས་ཕུང་པོ་འཛམ་ཐང་དགོན་ཆེན་དུ་ཁྱེར་ནས་བསྔོ་སྨོན་གནང་འདུག་ད་དེ་ནི་དཔེ་སྤྱིར་བཏང་ཧ་ལས་པ་ཛ་དྲག་པོ་རེད་ཤག་ད་མདང་དགོང་ད་འདྲ་བོ་ཡིན་ན་ཨ་ནི་ད་ཁ་སང་ཉིན་གུང་ཆུ་ཚོད་ད་འདི་བོད་ནང་ནས་ཆུ་ཚོད་3པ་4པ་དེ་འདྲའི་ལ་ད་ས་གནས་གང་ནས་འབྱོར་ཡིན་ན་ཧ་གོ་མི་འདུག་ཟེར། དཔེ་དམག་མི་ཕོན་ཆེན་པོ་ཅིག་འབྱོར་ནས་ཨ་ནི་ཁོ་ཚོས་དེ་ད་ལྟ་གི་དགོན་པ་རེད། ཨ་ནི་ད་ལྟ་ཁོ་རང་མེ་སྲེག་བཏང་བཞག་འཇུག་གི་ད་ཞན་གཟིགས་ཚང་གི་ནང་ལ་ཨ་ནི་འབྱོར་ནས་ད་ཅིག་ས་གནས་ཀྱི་ལས་བྱེད་ཡོད་ས་རེད། ཨ་ནི་ཡིན་གཅིག་མིན་གཅིག་དེ་རིང་དགོང་དག་རང་ཨ་ནི་ཁོང་གི་ཕུང་པོ་དེ་མེ་སྲེག་བཏང་རྗེས་མེད་བཟོ་དགོས་ཡོད་ཟེར། གལ་སྲིད་དེ་འདྲ་མ་བྱས་པ་ཡིན་ན་ཨ་ནི་ཕུང་པོ་དེ་ཁོ་ཚོས་ཕར་ཁྱེར་རྗེས་ཨ་ནི་ད་ཁོ་རང་ཚོས་བདག་པོ་རྒྱབ་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཡིན་ན་ཡང་ད་ཁོ་རང་ཚོས་ནི་མི་འདི་ཕར་བཙན་འཕྲོག་བྱེད་ཀྱི་ཡིན་ཟེར་ནས་འཇིགས་སྐུལ་དང་ནི་སྡིགས་ར་བྱས་ནས་བྱས་ནས། ད་སྤྱིར་བཏང་ཉེན་རྟོག་པ་དེ་དེ་མང་པོ་ཡིན་དུས་ད་ཁོ་ཚོས་ཁ་གཏད་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ནས་མདང་དགོང་དག་ཆུ་ཚོད་བོད་ནང་གི་ཆུ་ཚོད་དང་པོ་སྒང་ལ་ནི་ཁོང་གི་ཕུང་པོ་དེ་ཞུགས་འབུལ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་སྐབས་དུས་དེ་ལ་ཡིན་ན་ད་འཛམ་ཐང་ཨ་ནི་ཇོ་ནང་དགོན་པ་འདི་རེད། དེ་ལ་དགོན་པ་ཆེན་པོ་ཅིག་དེ་ནང་ལ་ཨ་ནི་གྲྭ་ཚང་གསུམ་ཡོད་རེད། ཨ་ནི་དེ་གི་གྲྭ་པ་ཚང་མ་དང་དེ་མ་ཡིན་པའི་ད་ཕྱོགས་སྤྱིར་བཏང་འཛམ་ཐང་ལ་དགོན་པ་མང་པོ་རེད། ཨ་ནི་གྲྭ་པ་མང་པོ་འབྱོར་རྗེས་ད་ཕལ་ཆེར་ཕར་རགས་རྩིས་འདྲ་བོ་བྱས་ཡིན་ན་1000ཁ་ལྷག་ཟེར་གི་འདུག་གྲྭ་པ། ཨ་ནི་ད་བླ་སྤྲུལ་མང་པོ་ཡོད་ས་རེད། ད་ག་ནང་བཞིན་དུ་མང་ཚོགས་ཡང་མང་པོ་ཅིག་མཉམ་དུ་འཛོམས་རྗེས་ཨ་ནི་ཁོང་གི་ཕུང་པོ་དེ་དེ་འདྲའི་ཞུགས་འབུལ་བྱེད་དགོས་ཡ་གནས་སྟངས་ཆགས་བཞག་ཨ་ནི་སྐབས་དུས་དེ་ལ་ཡིན་ན་ཡང་དམག་མི་དཔེ་མང་པོ་ཕོན་ཆེན་པོ་ཅིག་འབྱོར་ནས་ད་དགོན་པ་ནས་ཡར་ཏོག་ཙམ་འགྲོ་ས་དེ་ལ་ཨ་ནི་དུར་ཁྲོད་ཅིག་ཡོད་རེད། དུར་ཁྲོད་དེའི་ཕྱོགས་ཡོངས་ནས་དམག་གིས་བསྐོར་རྗེས་ད་ཅིག་དམག་མི་ཡང་དྲག་ཆས་དམག་མི་ད་མེ་མདའ་འདྲ་མིན་སྣ་ཚོགས་འཁྱེར་ཡ་དང་ཨ་ནི་ཅིག་རླངས་འཁོར་ཨ་ནི་ཅིག་དྲག་གནོན་བྱེད་ཡ་གི་རླངས་འཁོར་སྒང་ལ་ད་མེ་མདའ་ཡོད་ས་དེ་འདྲའི་མང་པོ་ཅིག་ཨ་ནི་རླངས་འཁོར་གི་ཡང་མེ་ཡང་མ་བསད་པ་བྱས་ནས་དེ་འདྲ་བྱས་ནས་ཕྱོགས་ཡོངས་ནས་བསྐོར་རྗེས་ཨ་ནི་མཚན་གང་དེ་རུ་གྲོངས་བསྡད་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་བཞག་འཛམ་ཐང་རྫོང་ནང་དེ་སྔོན་ཕྱི་ཟླ་དང་པོའི་ནང་བོད་མི་1000ལྷག་གིས་ད་བར་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཁོང་རྣམ་པ་རྗེས་དྲན་ཞུ་བ་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཡང་བུ་ཐར་པ་ཞེས་པའི་བོད་མི་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་རྒྱུ་མཚན་དང་དམིགས་ཡུལ་དེ་ཚོ་མ་འགྲུབ་བར་དུ་ང་ཚོ་བོད་མི་ཚོས་ལས་འགུལ་མཚམས་འཇོག་མི་སྲིད་སོགས་གསལ་པོ་འཁོད་པའི་ཡིག་ཆ་སྦྱར་བ་ཙམ་མ་ཟད། ཡིག་ཆ་འོག་ཏུ་ཁོ་རང་གི་པར་དང་མིང་སོགས་གསལ་པོ་བྲིས་ཡོད་པ་རེད། སྐབས་དེ་དུས་རྒྱ་ནག་གཞུང་གི་དམག་མིས་ཐར་པ་འཛིན་བཟུང་བྱེད་དུ་ཡོང་སྐབས་མི་མང་པོས་སྐད་འབོད་བྱས་ཡོད་པ་དང་། ཉེན་རྟོག་པས་མི་མང་ཐོག་མཚོན་ཆ་བེད་སྤྱོད་བྱས་ནས་རང་ལོ་20ཡིན་པའི་བུ་ཨུ་རྒྱན་ཞེས་པ་དམར་གསོད་དང་ཐར་པ་བཙན་ཁྲིད་བྱས་པ་རེད། ཚེས་15ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གསེར་རྟ་རྫོང་ཁོངས་ཀྱི་དགེ་ཕན་སྡེ་བ་ནས་ཡིན་པའི་བོད་ཀྱི་རྩོམ་པ་པོ་ན་གཞོན་གངས་རྒྱན་གྲུབ་པ་སྐྱབས་ཞེས་པ་འཛིན་བཟུང་བྱས་འདུག་རྩོམ་པ་པོ་གངས་རྒྱན་གྲུབ་པ་སྐྱབས་ལགས་དགུང་ལོ་32ཡིན་པ་དང་། སྨྱུག་མིང་ལ་གངས་མེ་སྟག་ཞེས་ཟེར་གྱི་འདུག་ཁོང་དགེ་རྒན་གྱི་ཆེད་ལས་སློབ་སྦྱོང་ཐོན་པ་ཞིག་རེད་འདུག་གསེར་རྟའི་ཁུལ་དུ་དགེ་རྒན་གནང་མྱོང་ཡོད་པ་དང་། དེང་སྐབས་ཀྱང་སྒེར་གཉེར་སློབ་གྲྭ་ཞིག་ཏུ་དགེ་རྒན་གནང་བཞིན་པ་རེད་འདུག་ ཁོང་གིས་ལས་ཞོར་དུ་དེ་རིང་གི་མིག་ཆུ་ཞེས་པའི་དེབ་ཁག་ཅིག་བརྩམས་འདུག་ཁོང་གང་དུ་ཁྲིད་ཕྱིན་ཡོད་མེད་ཀྱི་གནས་ཚུལ་ད་ལྟ་ཤེས་རྟོགས་བྱུང་མི་འདུག་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་བོད་གཞིས་བྱེས་ཡོངས་ལ་ཆུ་འབྲུག་ལོའི་ལོ་གསར་གྱི་འཚམས་འདྲི་དང་། བོད་ནང་གི་ད་ལྟ་ཛ་དྲག་གནས་སྟངས་ལ་སེམས་འཚབ་ཆེན་པོ་ཡོད་པ་གསུངས་འདུག་དེ་བཞིན་དུ་ལོ་གསར་སྐབས་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཆོས་ཕྱོགས་ཀྱི་གནང་སྒོ་ཁག་ལས་དགའ་སྟོན་སྤྲོ་སྐྱིད་རིགས་གཏན་ནས་མི་གནང་བའི་འབོད་སྐུལ་དང་། མཆོད་འབུལ་སྨོན་ལམ་གང་མང་གནང་རོགས་ཅེས་གསུངས་འདུག་འདི་འདྲའི་གནད་དོན་སྐབས་ལ་བོད་ནང་ལ་ག་རེ་འདྲ་ཆགས་ཡོང་བསམ་བསམ་གྱི་སེམས་འཚབ་ཤུགས་ཆེན་པོ་ཞེ་དྲག་འདུག་དེ་ཡིན་དུས་སྐབས་ལ་ད་ལོ་གསར་སྐབས་ལ་ད་ཚེས་པ་3་ཚེས་པ་8་ཚེས་པ་10་ཚེས་པ་15་འདི་གའི་སྐབས་ལ་ཡིན་གཅིག་མིན་གཅིག་ད་བྱུང་ན་ཨ་ནི་དགོན་སྡེ་ཁག་ལ་ཕེབས་བྱས་ཆོས་ཕྱོགས་ཀྱི་ལས་རིགས་གནང་བྱས་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཅིག་སྨོན་འདུན་སྨོན་ལམ་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ཨ་ནི་ད་རིང་གི་ལོ་གསར་དེ་ལ་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཞུ་ཡ་དེ། ཅིག་ད་ང་ཚོ་བོད་པའི་རིག་གཞུང་མ་ཉམས་ཡག་ཆེད་དུ་མཆོད་པ་བཞེངས་ཡ་དང་། སྡེར་ཁ་སྒྲིག་ཡ་དང་དེ་ཚོ་རིགས་དེ་གནང་ན་འགྲིག་གི་རེད། དེ་མ་ཡིན་པའི་གི་ཨ་ནི་དུས་ཚོད་གང་ཡོད་པ་དེ་ཆ་ཚང་ཅིག་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཡ་ལ་ཡ་འབད་བརྩོན་གནང་དགོས་རེད་ཟེར་ནས་ཡོངས་ཁྱབ་གསལ་བསྒྲགས་འདུག་སེ་གནང་ཡོད་རེད། མང་ཚོགས་ངོས་ནས་ད་ལྟའི་བོད་ནང་ཛ་དྲག་གནས་སྟངས་གཞི་བཅོལ་བའི་ཐོག་ནས་ཏན་ཏན་བོད་མི་འདུས་སྡོད་ས་གནས་ཁག་ཚང་མ་ལ་ཡ་འདུག་སེ་གནང་ཡག་གི་རེ་བ་འདུག་ཟེར་ནས་ཞུ་བསྡད་ཀྱི་ཡོད། འོན་ཀྱང་རྒྱ་ནག་གཞུང་གིས་ལྷ་སར་ལོ་གསར་སྲུང་བརྩི་བྱེད་དགོས་པའི་བཙན་བཀའ་བཏང་བཞིན་པ་རེད་འདུག་འདི་ནི་གནས་ཚུལ་ཤེས་རྟོགས་བྱུང་བར་ལྷ་ས་གྲོང་ཁྱེར་འབྲེལ་ཡོད་ཚན་པས་གྲོང་ཁྱེར་ཁོངས་ཀྱི་སྲིད་ཁྲིམས་ཚན་པས་ལོ་གསར་དགའ་སྟོན་ཆེད་དུ་གཞས་ཞབས་བྲོ་འཁྲབ་སྟོན་བྱེད་དགོས་པ་དང་། གལ་སྲིད་གཞུང་གི་བཀའ་ལ་མ་བརྩིས་ནས་འཁྲབ་སྟོན་ནང་མཉམ་ཞུགས་མ་གནང་བའི་རིགས་བྱུང་ཚེ་ཐག་གཅོད་ནན་པོ་བྱེད་རྒྱུ་ཡིན་སོགས་ཀྱི་བཙན་བཀའ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་འདུག་བོད་ཆུ་འབྲུག་ལོའི་ལོ་གསར་ཚེས་1་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཟས་བཅད་ཞི་བའི་ངོ་རྒོལ་གནང་རྒྱུ་རེད་འདུག་ལོ་གསར་ཚེས་1་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་དང་རྟེན་འབྱུང་མཛད་སྒོ་གྲུབ་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཙོས་པའི་དབུས་རྒྱུན་ལས་རྣམ་པ་དང་། རྡ་རམ་ས་ལ་དང་དེའི་ཉེ་ཁུལ་གྱི་ཕྱོགས་བཞུགས་སྤྱི་འཐུས་རྣམས་ཀྱིས་ཆུ་ཚོད་10་པ་ཙམ་ནས་ཟས་བཅད་ཞི་བའི་ངོ་རྒོལ་གྱི་ལས་འགུལ་དབུ་འཛུགས་གནང་རྒྱུ་རེད་འདུག་ལས་འགུལ་དེའི་ནང་གཞིས་བྱེས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མཛད་རྗེས་ལ་རྗེས་དྲན་དང་མྱ་ངན་གུས་འདུད། བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་གློག་བརྙན་སོགས་བསྟན་རྒྱུ་རེད་འདུག་དེ་ནས་དགོང་མོ་མར་མེ་ཁྲོམ་སྐོར་ཡང་གནང་རྒྱུ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཞི་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་སྟོན་པའི་དུས་ཆེན་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པ་ན་འགྱུར་ཁྱད་དུ་འཕགས་པ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཚེས་5་སྔ་མ་བར་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་5་ཕྱི་མ་ནས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞག་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་སུ་ཞག་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་དེའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས། འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་12་པའི་ཚེས་29་དང་སྤྱི་ཟླ་2་པའི་ཚེས་13། འཕྲོད་སྦྱོར་བཟང་བས་ལྷ་བསང་དང་ལྷ་གསོལ་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་མ་ཟད། འདིའི་ཉིན་ལོ་གཅིག་གི་ཚེས་29་ཐ་མ་འདི་ཡིན་པས། ཚེས་དྲག་པོ་འཁེལ་བས་མདོས་དང་གཏོར་རྒྱག་བཟློག་པ་རིམ་གྲོ་སོགས་དང་། དེའི་ཉིན་གཏོར་ཆས་སུ་གླུད་དང་གྲི་གླུད་ཟས་སྣ་འབྲུ་སྣ་སོགས་ལུང་པའི་མདོའམ་ལམ་སུམ་མདོར་བསྐྱལ་ན་ལོ་གཅིག་གི་ནང་ནད་གདོན་བར་ཆད་ཞི་བའི་ནུས་པ་དང་དགོས་པ་ཡོད། བོད་ཟླ་12་པའི་ཚེས་30་དང་སྤྱི་ཟླ་2་པའི་ཚེས་21། འཕྲོད་སྦྱོར་ངན་ནའང་ལོ་གསར་པའི་ནང་ནད་གདོན་བར་ཆད་དང་ལས་དོན་བྱ་བ་གང་ལའང་ལམ་ལྷོང་ཡོང་བ་དང་། བཀྲ་ཤིས་པའི་དགའ་སྟོན་རྟེན་འབྲེལ་དང་སྟོན་པའི་ཆོ་འཕྲུལ་སྟོན་པའི་དུས་ཆེན་ཁྱད་དུ་འཕགས་པ་ཤར་བས། དཀོན་མཆོག་ལ་མཆོད་པའི་ཡོ་བྱད་མ་ཚང་བ་མེད་པའི་གྲ་སྒྲིག་གནང་རྒྱུ་དང་། རྣམ་དཀར་དགེ་བའི་ལས་ལ་བརྩོན་པར་བགྱི། དེའི་ཉིན་མ་དངུལ་གསོ་སྦྱོང་མཁས་པའི་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། བོད་རྒྱལ་ལོ་2139རབ་གནས་ཆུ་འབྲུག་ལོའི་གནམ་ལོ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཟླ་བ་དང་པོའི་ཚེས་1དང་སྤྱི་ཟླ་2པའི་ཚེས་22འཕྲོད་སྦྱོར་བཟང་བ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། དེའི་ཉིན་ནས་ཚེས་15བར་རྒྱལ་བའི་ཆོ་འཕྲུལ་སྟོན་པའི་དུས་ཆེན་ཡིན་པས། རྣམ་དཀར་དགེ་བའི་ལས་ལ་བརྩོན་པས་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད། བོད་ཟླ་དང་པོའི་ཚེས་2དང་སྤྱི་ཟླ་2པའི་ཚེས་23འཕྲོད་སྦྱོར་ཞན་པ་མ་ཟད་ཆུ་ཚགས་ཀྱང་ཁེབས་པས་ཕྱོགས་སྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙོས་པའི་གཏོར་མཆོད་བྱས་ན་ཆུ་ཚགས་ཀྱི་ངལ་བ་ཞི་བར་བྱེད་ཀྱི་ཡོད། བོད་ཟླ་དང་པོའི་ཚེས་3དང་སྤྱི་ཟླ་2པའི་ཚེས་24འཕྲོད་སྦྱོར་ངན་པ་མ་ཟད་དེའི་ཉིན་ས་བདག་དབུལ་བོ་ལག་སྟོང་ཞེས་པ་ཁེབས་པས་བསྡད་པ་ཡོད་པས། རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བཞུགས་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་རང་གི་དངུལ་སྒོར་ཕོན་ཆེན་པོ་སོགས་ནོར་ཆེ་རུ་གཏོང་བ་ངན་པ་ཡིན་པས་འཛེམ་པ་གནང་དགོས། གལ་ཏེ་དེའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་ཐུག་ན་དབུ་ལག་རྡོ་ཐབ་ཀྱི་གཏོར་མཆོད་ངེས་པར་དུ་གནང་དགོས། ཕག་གི་རུས་པ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་པ་གི་ཁོག་པར་བཅུག་དེ་བཞིན་དུ་རུས་པ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུ་ལག་གི་ངལ་བ་ཐུབ་པ་ཡིན། བོད་ཟླ་དང་པོའི་ཚེས་5ཕྱི་མ་དང་། སྤྱི་ཟླ་2པའི་ཚེས་27འཕྲོད་སྦྱོར་ངན་པ་མ་ཟད་དེའི་ཉིན་ནི་ཉི་མ་བུམ་པའི་ཁྱིམ་དུ་འཇུག་པས་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེར་ཞལ་གཟིགས་ཏེ་ལས་དོན་གལ་ཆེའི་རིགས་འགོ་རྩོམ་པར་འཛེམ་པ་གནང་དགོས་པ་བཅས་དགོངས་འཇགས་ཡོང་བ་ཞུ།